ད་དེ་ང་ཚོ་གཞིས་ཆགས་སླེབས་སོང་། ཕའི་ནལ་ལི། འདི་ཅ་ལག་ལེན་མི་འདུག་ར། ད་ཅ་ལག་ལེན་འདུག་ལེན་མི་འདུག་ཨོ་ཏེས་ལེ་ལེ། Evening walk. ཡ་ཡ་ནི་གཟིམ་ཆ་ནང་མགོ་བོ་ཆུ་ཡོད་ཧོ། ད་ཅི་ད་ཡར་འགྲོ་མར་འགྲོ་ཞིག་ལས་ཀ་མེད་འགྲོ། དང་པོ་ཅ་ལག་ཤ་སུན་སུན་མོ། इसको जिम में। जो। हाँ, बस। ཡ་འདི་ཇོ་ཨོན་ནི་པི་ལོ། ཨ་མ་སྐད་གོ་ཡོད་དེ་སྤུ་གུ་ནི། ཨ་མ། ཀུ་ཏུ་ཀུ་ཏུ་ཀུ་ཏུ་ཀུ། ང་ནི་ཆོ་མེད་ཀྱི་དུག་ལོག་ཡ་མ་ཡང་། ང་ཚོ་ནང་སླེབས་སོང་། སྙིང་རྗེ་ད། ཡ་ཡ་ཡ། ཕྱི་ལ་བསྟན་མ་བྱེད་བསྟན་སོང་ན། གེད་པེ་ཞེས་མཐོང་གི་མིན་ཏེ། སོ་ག་འདྲ་བྱེད་ཀྱི་འདུག་མཐོང་སོང་། སོ་ག་འདྲ་ཞིག་བྱེད་ཀྱི་འདུག་མཐོང་སོང་། ག་ཅི་རེད་ད་པ་ལ། ག་རེ་ཟེར་དེ། ད་ལི། ད་ལི། ད་ལི་དེ་མོག་མོག། མོག་མོག། དེ་ར་ང་ཚོ་ལ་མོག་མོག་ས་ཤ་ཤ་ཤ། ཨོ་ད་དེ་ད་དེ་ག་རེ་ཟ། ཨ་མ་དང་པ་ལགས་ཁོ་རང་གཉིས་ད་དེ་གྲ་སྒྲིག་བྱེད་དེ་ཤག་སང་ཉིན་འགྲོ་ཡ་རེད། ཁོ་རང་གཉིས་དྲན་ས་རེད་ད། ཁྱོད་རང་གཉིས་མེད་ར་ནང་སྟོང་པ་སྟོང་པ་ཆགས་ས་རེད་ལེ། དམིགས་བསལ་ཨ་མ་དང་སྙིང་རྗེ་ཧ་འོ་ཡ། ཆུ་འཐུང་སྟངས་ནས་ཕྱིན་ཚང་མ་བསླབ་དེ་ར་འོ་ཡ་ང་ལ་འོན་ཏེ། ད་ལ་ད་ཨ་མ་སང་ཉིན། སང་ཉིན་ཨ་མ་ཁྱོད་མེད་ན་ང་ཆུ་ག་འདྲ་འཐུང་དགོས་རེད། ངས་ཕོན་བཏང་གི་དང་ལབ་དགོས། ཆུ་འཐུང་སྟངས་དང་ཟ་སྟངས་དང་ར། མ་རེད་ང་ག་རེ་བྱེད་དོ་ཟེར་གཉིད་ཅིག་མ་རེད་ད། ཨ་མ་ཁྱོད་མེད་ན་མི་འདོད་སང་ཉིན་ཡ། ང་གཉིད་ཤོར་གི་རེད་བ། མིག་ཕྱེ་སྟངས་སུ་ལབ་གི་རེད་ད། མིག་ཕྱེ་སྟངས་འཇམ་ཤོས་རེད་ལབ་གི་རེད་ར། དེ་ད་དངོས་གནས་ལ། མིག་ཕྱེ་སྟངས་འཇམ་ཤོས་རེད་ལབ་གི་རེད། མིག་ད་ད་ལངས་བསྡད་སོང་ན་ལབ་གི་རེད། ངས་ཅི་གཉིད་སྒྲ་ལྟ་མོ་རོ། ཨ་ནི། གཉིད་སྒྲ། ཨ་ནི་ག་རེ་ཟ། ད་ག་པར་འགྲོ་ཡ་རེད་སང་ཉིན་ཨ་མ། འཆམ་འཆམ་འགྲོ། འཆམ་འཆམ་འགྲོ་རེད། སྤོན་ཊ་ལ་འཆམ་འཆམ་འགྲོ་རེད། ཆོལ་གསུམ་གཞིས་ཆགས། སྤོན་ཊ་གཞུང་ཚབ་སློབ་གྲྭ་ག་འདྲས་འདུག་ལྟ་བ་རེད། ལྟ་བ་འགྲོ་རེད། སྤོན་ཊ་ལ་ནི་འདིར་ད་ངས་ཅེ་སློབ་གྲྭ་རྙིང་པ་རོ། འདི་སུ་ན། འདི་ཁྱོད་སུ་འདི་ཉི་མ་ཁྱོད་བ་ཡོད་ཉོ་གི་ཞུ་བ་ཟེར་ན་འདི་ཁྱེད་འགྲོ། ད་ཅིག་ལ་འདི་གི་འདི་ཁྱེད་དང་འདི་གཉིས། འདི་འདི་ང་གྲོགས་པོ་ཞིག་ལ། གཅིག་གཅིག་སྒོར་མོ་གཅིག་དང་ནི། ཡ་ཡ། འདི་ཡང་སྐྲ་སྐྲ་འགྲོ་བ་ཚང་། འདི་ས་ཁྱེད་འགྲོ་ཞུ་ག་ས་ན། འདི་ཁྱེད་འགྲོ་ཞུ། ད་ཡོད་མེད་སྐད་ཆ་མི་འདུག་ཤོང་མ་ཤོང་སྐད་ཆ་རེད། འདི་སུ་ཁྲི་ཀ་ས་ན་འགྲོ་རུ་པ་སུ་ཁྲི་ཀ་ས་ན་འགྲོ། ཨ་ནི་ག་བ་འདྲ་ལེན་པས། རྒྱབ་ཤེས་ག་ར་པ་ན་མི་ཤེས་ཕེ་གོ་རེད་ནས་སྤོན་ཊ་ལ། ཨ་ལས། ང་ཚོ་ཁྲོམ་མ་གི་དབང་གནང་གི་འདུག་རྒྱབ་ཤེས། ཨ་ལས། བླ་མ། བླ་མ་བསོད་ནམས། ད་འདི་བླུགས་ཤིག་སུ་ཁྲི་ཀ་ས་ན་མ་རེད། འདི་བཞག་ཤིག་ཨ་ལོ། ང་ཚོ་འདི་བླུགས་དགོས་ཡ་ཡོད་མ་རེད་ད་ལ། འདི་བླུགས་འདི་ང་ནི་ཡང་ག་ལ་ང་བེད་སྐྱོར་དགོས་ད་ཁ་འདོན་ག་ལོ། སྔོན་འགྲོ་ཁ་ཅིག་འདི་དཔེ་ཆ་སྐྱོར་དགོས་ད་འོ་འདི་འདི་དང་། ད་ཨ་མ་ཁྱེར་ཤོག་དེ་དེ་རྐང་གླིང་དང་དེ་ཌ་རུ་དང་དྲིལ་བུ་དང་ཆ་ཚང་ཁྱེར་ས་མ་རེད། ངང་མོ་ནི་ངང་མོ་རང་རེད་དངོས་གནས་འོ་ར། པ་ལོ་པ་ལོ། འདི་ཆེན་པོ་ཤ་འགྲོ་ཟེར་བ། ཡ་ཡ་ཡ་ཨ་ནི་ཡ་ཡ། ང་ཚོ་འདི་ཆེན་པོ་འདི་འཇུག་གོ་ད་ཞུ་འདུག་ད་རེད་ལེ་ལོ་མེད། ཨོ་པ་ལ་འདི་ད། མོ་ཡ་ཁྱེད་འདི་མ་འདི་ངས་འདི་འཇུག་གོ་འཇུག་ཡོད་ས་ད་མོ་ར། བེག་ད་ཆུང་ཆུང་ད་འགྲིག་གོ་ར་གང་ཡིན་མ་དཀའ་ལས་ཤི་ར་ཡིན་མ་རེད། ཨ་ནི་ལ་ད་ཨ་མ་སུ་ཕེབས་པར་ལེན་པས་སྤོན་ཊ་ལ། སྤོན་ཊ་ལ་དགའ་རབ་རིན་པོ་ཆེ་ད་གངས་ལྗོངས་རིན་པོ་ཆེ་གི། གངས་ལྗོངས་རིན་པོ་ཆེ་དགའ་རབ་རིན་པོ་ཆེ་ཁོང་གི་ཡོད་ད་སྤོ་བོ་རུ་ལབ་ད། ཨ་ལས། ད་ཁྲོམ་མ་གི་སྐྱབས་ཆེ་ང་ཚོ་ཡོད་ན་མེད་ན་ད་བླ་མ་ད་ཁྲོམ་མ་གི་ཡོད་ན་མེད་ན་ད་བླ་མ་ཞུ་རེད། ད་ཉན་ཅིག་གནང་ཅིག་ཧ་གོ་ད་དགའ་རབ་རིན་པོ་ཆེ་ལ་ཟེར། སུན་གྱི་སུན་གྱི་འགྲིག་ར། འགྲིག་འགྲིག་ད་མ་ཤི་འགྲིག་ར་ཁ་འདི་ན་ཁ་ཐུག་བསམ་ད་ར་ན་ང་ལ་ང་སང་མོ་ཊ་ནང་མོ་ཊ་ནང་ང་འདི་བྱས་ད་འདི་ཞེ་མེད་རང་ང་འདི་འདི་འདི་ཁ་ལོ་ན་འགྲོ་གི་ཡ་འདི། ཨ་ལས་ད་དགའ་རབ་རིན་པོ་ཆེ་གི་ཁྲོམ་མ་གི་དབང་ཡོད་ལ་རེད། དབང་ཡོད་རོ། ཨ་ལས། ཨ་ནི་ན་ནིང་ང་ཚོ་ཀོང་ཤེ་ལ་བླ་མ་བསོད་ནམས་བཀྲ་ཤིས་ང་ཚོ་ཁྲིད། གསང་མ་འདི་ཁྲིད་རོ། ཨོ། ཁྲོམ་མ་ག་ཚོད་ཁྲིད་གནང་། ད་ང་ཚོ་ཉི་མ་10་11་འཛོམས་བྱེད་རོ། ཨོ། ད་ད་ལ་དབང་དབང་རང་ན་ད་ནི་དཔེ་བསོད་བདེ་ཆེན་པོ་མ་རེད་ནི། ད་དེ་ཁྲུས་ཆས་འདི་དབང་འགྲིག་ར། ཀ་ལ་ཁག་པོ་ར་ར་ཡ་ནི། རེད་རེད། ར་ཡ་མོ་ཀ་པ་ལ་འདི་དེ་ལོ་འདི་ཡ་འདི་འདི་དེ་པ་ལོ་མ་རེད་པ་ལོ་ཤ་ཁ་ཅིག་ད་དེ་ལང་ཀ་པ་ཟའོ་ཐུང་ཤི་མ་རེད་སུ་ར་ཤི་མ་ལོ་དེ་ལོ། དེ་སྨན་དུ་པུ་ར་ཁ་ཅིག་ཆ་ཚང་ཡ། འདི་ད་ལོ་སྤོན་ཊ་ལ་ཁོང་ཏ་རིག་13་ལ་ཕེབས་ད་ཞིང་གསུམ་པ་ཡིན། ན་པ་ལང་ཡིན་དེ་རིང་སང་ཉིན་ཐོན་བ་ཕྱི་ལ་དེ་ལས་དེ་11་དགོང་དག་ཕར་ཐོན་འོ་བསམ་སང་ཏག་ཏག་བྱས་ལ་12་ཞོགས་པ་ཕར་འབྱོར་གི་ར། རེད། དགའ་རབ་རིན་པོ་ཆེ་ཏ་རིག་13་ལ་ཕེབས། 13་ཉིན་མོ་རྒྱ་ལ་ཕེབས་གི་ད་ཁོང་། ང་ཚོ་15་འགྲོ་ནས་ང་ཚོ་ཡར་མར་གྲ་སྒྲིག་འདྲ་བོ་ཏིས་ཏིས་བྱེད་གི་ར་ཡང་། ཡར་མར་ཏིས་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ན་ཡང་ཏིས་རོགས་པ་བྱེད་དགོས་ར། རེད། ཡང་མིན་ད་སྙིང་རྗེ་ད་སྤོན་ཊ་གི་ཁོ་ཚོ་ང་ཚོ་ཆོས་གྲོགས་དེ་ཚོ་དེ་ཕྱིར་དེར་གྲ་སྒྲིག་གནང་དེར་ང་ཚོ་བླ་མ་བསོད་ནམས་རྒྱལ་ད་གཉེར་ལ་ཕེབས་ཕེབས་ཡོད་ག་ཚོད་ཕེབས་ཡ་རེད་ལ་གོ། ཡ་ཡ། ཏ་རིག་13་གི་ཞོགས་པ་ང་ཚོ་བླ་མ་བསོད་ནམས་མི་ད་ང་ཚོ་ཆོས་གྲོགས་ཚང་མ་འཛོམས་ནས་ག་རེ་གསུང་ཡ་ན་ཁོང་གསུང་གི་རེད། གྲ་སྒྲིག་ག་རེ་བྱས་ན་བླ་མ་ཕེབས་དུས་ང་ཚོ་ག་ལེ་སེམས་ཕམ་བྲིས་ཡ་དེ་འདི་ད་གསུང་གི་ར་གང་འདི་བྱས། རེད། འོ་འདི་དང་མེ་སེ་ཇི་ཨིན་ཇི་མེ་ཌམ་གྱིས་མེ་སེ་ཇི་བྱས་འདུག་ང་ལ་ཨིན་ཇི། ཡ་ཡ། འོ་འདི་རེད། ཨ་ནི་ཨ་མ་གིས་ཚོ་ཕར་ལ་ལིག་རོགས་ཡ་ལ་ངའི་སློབ་གྲྭ་རྙིང་པ་དེ་པར་བཏང་གི་རེད་བྱས་ལོ། ཡ་ཡ། ཕར་ལ་དཔེ་ཁ་ལོ་དྲན་རྟེན་དཔེ་ཤུགས་ཆེན་པོ་ཡོང་ང་ཕར་ལ། ང་ཁྱོད་ཚོ་སློབ་གྲྭ་རེད་ཨ། སྤོན་ཊ་སློབ་གྲྭ་ཧང་། ཨ་ཅོ་གི་ངའི་སློབ་གྲྭ་ཡ་པ་ལགས་ཡ་གཅིག་དཔེ་དྲིན་ཆེན་པོ་ཡོང་ནི་འོ་རེད་སྤོན་ཊ་སློབ་གྲྭ། མེ་ཌམ་ག་རེ་རྒྱལ་པོས། མེ་ཌམ་ཡ་པེ། མེ་ཌམ་ཡ་པེ། པི་རིན་སི་པལ་རེད། ཡག་པོ་བྱེད་ཀྱི་འདུག་ཨ་ཅག་ལ། འཇམ་པོ་བྱེད་ཀྱི་འདུག་ཉི་མ། རྒན་ཨ་བུ་ཡོད་རེད། རྒན་ཨ་བུ། རྒན་ཨ་བུ་ལ་བྱོན་འོ་ཏག་ཏག་དྲན་པོ་ཞིག་རྒན་ཨ་བུ་གི་ཝའིཕ་རེད། ད་ལྟ་ཡོད་མ་རེད་ད་སྔོན་མ་སྙིང་རྗེ་ཁོང་ཚོ་དཔེ་ཡ་རབས་ཀྱི་བརྙན་ཐུང་གཟིགས་ཡོད་ན་མེ་ཌམ་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། རྒན་ཨ་བུ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ཡིན་ང་ཚོའི་དངོས་གནས་ཡུན་རིང་པོ་དཔེ། མེ་ཌམ་བསྟན་ཆོས་ཡོད་སྙིང་རྗེ་མེམ་བསྟན་ཆོས་ང་ལ་དཔེ་ཡག་པོ་བྱེད་ཀྱི་རེད། ད་དགེ་རྒན་ད་ལ་ས་མེད་ད་ང་རྒྱ་སྤོན་ཊ་ལ་དགེ་རྒན་ཆ་ཚང་ང་ལ་ཡག་པོ་བྱེད་ཀྱི་ཡོད་ཨ། ཡིན་པ་ཡིན་ནའི་ད་ངེད་ཀྱི་ད་ནི་མིང་འབོད་ཀྱི་ནི་ཚོ་དངོས་གནས་ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད། ཁ་ཅིག་ལ་ནི་ཡིན་པ་རེད་ལ་ཡ་སློབ་སྦྱོང་ཡག་པོ་ཡོད་རེད་ལ། རེད། ཁོ་ལ་ང་གཉིས་མ་འགྲོ་ནས་སྤོན་ཊ་ལ་ངེད་མ་ཁོ་གཉིས་སློབ་གྲྭའི་ཐོག་ནས་འགྲོ་གི་ཡོད། ལས་ཀ་འགྲོ་འོང་འདྲ་ད་ང་ཚོ་ཐུག་པ་འགྲོ་ཡིན། ད་ལོ་མང་པོ་ཞིག་འགྲོ་བར་ད་ཁོ་རང་གཉིས། ལོ་མང་པོ་ཞིག་ལ་ཡང་སྤོན་ཊ་གཅིག་ཡང་། མ་རེད། ཆོལ་གསུམ་གཞིས་ཆགས་ཨ་ནི་བ། རེད། མ་ཤི་ཚེ་རིང་བྱུང་ད་ཡང་དེ་ལ་སླེབས་རུང་ང་། རེད་ཡ་ཡ། ཡག་པོ་བྱུང་སོང་ད་ལོ་རྒྱབ་ཤེས། ཡ་ཡ་ནི་སང་ཉིན་ཞོགས་ཀས་ད་བི་ཌི་ཡོ་འདི་མུ་མཐུད་འདི་སྟོན་ལོ་ཁོང་ཚོ་འགྲོ་གི་རེད་བ།